ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་གཟའ་འཁོར་འདིའི་ནང་རྒྱ་གར་དུ་རྒྱལ་ཡོངས་འོས་བསྡུ་མཇུག་སྒྲིལ་བ་དང་། རྒྱ་ནག་ཏུ་ཟི་ཁྲོན་གྱི་ས་ཡོམ་ཆེན་པོ་བྱུང་སྟེ་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་བྱས་པ་སོགས་ཀྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་འདི་མུ་མཐུད་གསན་རོགས་གནང་། འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་ཕྱི་ལོ་2009འི་རྒྱལ་ཡོངས་འོས་བསྡུ་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་མཇུག་སྒྲིལ་འདུག་འདས་པའི་ལོ་ལྔའི་རིང་སྲིད་དོན་ཚོགས་པ་མི་འདྲ་བ་ཁག་ལས་གྲུབ་པའི་མནའ་འབྲེལ་གྱི་སྲིད་གཞུང་ཞིག་ཚུགས་དགོས་བྱུང་བའི་རྗེས། རྒྱ་གར་གྱི་སྲིད་གཞུང་འདི་སླར་ཡང་མནའ་འབྲེལ་གྱི་སྲིད་གཞུང་ཞིག་ཆགས་ཉེན་ཡོད་པ་རེད་འདུག་འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་དེ་སྤྱི་ཟླ་4པའི་ཚེས་16ཉིན་ནས་འགོ་ཚུགས་ཡོད་པ་དང་། མི་འབོར་དུང་ཕྱུར་11ཡོད་པའི་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་འདིའི་མངའ་སྡེ་28དང་དམིགས་བསལ་ས་ཁུལ་བདུན་བཅས་ཚང་མའི་ནང་ལོགས་ལ་འོས་བསྡུ་ཡག་པོ་ཞིག་ཡོང་བའི་ཆེད་དུ་འོས་འདེམས་འདི་བརྒྱུད་རིམ་ལྔ་ལ་བགོས་ནས་ཟླ་བ་གཅིག་རིང་བྱས་འདུག་རྒྱ་གར་གྱི་དབུས་འོས་བསྡུ་ལྷན་ཁང་གིས་འོས་ཤོག་འཕང་ས་འབུམ་བརྒྱད་དང་ཁྲི་གསུམ་ཙམ་གྲ་སྒྲིག་ཡོད་པ་དང་། རྒྱ་གར་གྱི་མི་འབོར་དུང་ཕྱུར་11ནས་འོས་འཕང་རྒྱུའི་ཆ་རྐྱེན་ཚང་བ་སྤྱི་དམངས་དུང་ཕྱུར་བདུན་ལྷག་ཙམ་ཡོད་པ་རེད་འདུག་དེའི་ཁྲོད་ནས་བརྒྱ་ཆ་60ཡས་མས་ཤིག་གིས་འདི་ལོའི་འོས་བསྡུའི་ནང་ཞུགས་ཡོད་ལུགས་འདུག་འོས་བསྡུའི་གྲུབ་འབྲས་སང་ཉིན་བར་གསལ་བསྒྲགས་གནང་རྒྱུ་མིན་པ་དང་། ད་རེས་ཀྱི་འོས་བསྡུ་འདི་བརྒྱུད་དེ་རྒྱ་གར་གྱི་མི་མང་ཚོས་གྲོས་ཚོགས་འོག་མའི་འཐུས་མི་543དགོས་པ་དེ་འདེམས་རྒྱུ་ཡིན་པ་རེད་འདུག་སྲིད་དོན་ཚོགས་པ་འོས་ཤོག་མང་ཤོས་ཐོབ་མཁན་དེས་རང་གི་འགོ་ཁྲིད་སུ་འདེམས་ཡང་དེ་རྒྱ་གར་གྱི་སྲིད་བློན་ཆགས་ཀྱི་ཡོད་པ་རེད། སྲིད་གཞུང་སྐྱོང་བའི་འགན་དབང་ཐོབ་པར་ཚོགས་པ་གཅིག་ལ་གྲོས་ཚོགས་འོག་མའི་ནང་ས་མིག་272ཉུང་མཐར་ཐོབ་དགོས་པ་དང་། འདི་ལོ་སྲིད་དོན་ཚོགས་པ་གཅིག་ལའང་མང་མོས་དེ་འདྲ་ཐོབ་པའི་རེ་བ་མེད་ནའང་། ད་ཡོད་ཀྱི་ཀོང་རེས་སྲིད་དོན་ཚོགས་པས་སྣེ་ཁྲིད་པའི་མནའ་འབྲེལ་སྲིད་དོན་ཚོགས་པར་མང་མོས་འོས་ཤོག་ཐོབ་རྒྱུའི་རེ་བ་ཡོད་པ་རྒྱ་གར་གྱི་རྒྱལ་ནང་གསར་འགྱུར་བརྒྱུད་ལམ་ཁག་གིས་ཚོད་དཔག་བྱེད་ཀྱི་འདུག་ཡང་ཁག་ཅིག་གིས་གྲོས་ཚོགས་འོག་མའི་ས་མིག་གྲངས་མང་དེ་དེ་སྔོན་དང་མི་འདྲ་བར་ས་གནས་ས་ཐོག་གི་གནད་དོན་འགན་འཁུར་བ་མི་སྣས་གཙོ་བོ་བྱས་པའི་ས་གནས་ཀྱི་སྲིད་དོན་ཚོགས་པ་དང་། ལྷག་པར་དུ་རིགས་རུས་གཞིར་བརྟེན་པའི་ཚོགས་པ་ཁག་ལ་ཐོབ་པའི་ཚོད་དཔག་བྱེད་ཀྱི་འདུག་ཡང་དེའི་བར་ལ་རྒྱ་གར་གྱི་དམར་ཤོག་སྲིད་དོན་ཚོགས་པས་སྣེ་ཁྲིད་པའི་གྲངས་ཉུང་རང་དབང་ཅན་པའི་འོས་མི་དང་ཚོགས་པ་ཁག་ཅིག་གིས་བསྡུས་པའི་མནའ་འབྲེལ་གསུམ་པ་ཞེས་པའི་ཚོགས་པར་གྲོས་ཚོགས་འོག་མའི་ས་མིག་མང་ཆེ་བ་ཐོབ་རྒྱུའི་གོ་སྐབས་ཡོད་པའི་ཚོད་དཔག་ཡང་བྱེད་ཀྱི་འདུག་ད་ལྟའི་རྒྱ་གར་གྱི་གཞུང་འཛིན་པ་ཀོང་རེས་ཀྱིས་སྣེ་ཁྲིད་པའི་མནའ་འབྲེལ་ཚོགས་པར་མི་མང་ཚོའི་ལྟ་ཚུལ་ལེགས་ཉེས་གཉིས་ཀ་ཡོད་པ་སྟེ། ཕྱོགས་གཅིག་ནས་གཞུང་འཛིན་ཚོགས་པ་དེས་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་གཏོང་བ་སོགས་ཀྱི་བྱས་རྗེས་ངོས་འཛིན་བྱེད་ཀྱི་འདུག་པ་དང་། ཡང་ཕྱོགས་གཞན་ཞིག་ནས་མུམ་བྷའི་དུ་འཇིགས་སྐུལ་བས་མི་གསོད་གཏོར་རྒོལ་བྱས་པ་དེར་ཁ་གཏད་ནན་པོ་བྱེད་ཐུབ་མེད་པའི་སྐྱོན་འཛུགས་ཡང་བྱེད་ཀྱི་ཡོད་པ་རེད། ཡང་ཡུལ་དེའི་རྒྱལ་ཡོངས་སྲིད་དོན་ཚོགས་པ་ཆེ་ཁག་གཉིས་པ་སྟེ་བྷ་ར་ཏི་ཇ་ན་ཏ་ཚོགས་པ་ནི་འགོ་ཁྲིད་རྣམས་ལོ་ན་མཐོ་བ་དང་ནང་ཁུལ་འཁྲུག་རྩོད་ཆེ་བའི་ཚོགས་པའི་ནང་སྡེ་ཁག་ཆགས་ཡོད་པ་མ་ཟད། སྲིད་དོན་ཚོགས་པ་དེས་རྒྱ་གར་གྱི་ཧིན་རྡུའི་སྡེ་དང་ཁ་ཆེའི་བར་ཆོས་ལུགས་ཀྱི་འཐེན་འཁྱེར་བཟོས་པའི་སྐྱོན་འཛུགས་བྱེད་ཡུལ་ཆགས་འདུག་དཔལ་འབྱོར་དང་མི་ཆ་སོགས་གང་ཅིའི་ཐད་ནས་མངའ་ཐང་གི་ཕྱོགས་སུ་བསྐྱོད་པའི་རྒྱལ་ཁབ་འདིའི་གཞུང་གསར་པ་དེ་གང་འདྲ་ཞིག་འོང་མིན་ཐད་རྒྱ་གར་རང་ཉིད་མ་ཟད་རྒྱལ་སྤྱིར་ཡང་གནད་འགག་ཆགས་འདུག་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་གཞུང་གསར་པ་ཡམ་ཡོམ་བརྟན་པོ་མེད་པ་ཞིག་བྱུང་ཡོང་སྙམ་པའི་བློ་འཚབ་ཀྱིས་དེ་ཉིན་རྒྱ་གར་གྱི་མ་རྐང་གི་རིན་ཐང་བརྒྱ་ཆ་1.1གིས་ཟགས་འདུག་སང་ཉིན་རྒྱ་གར་གྱི་དབུས་འོས་བསྡུ་ལྷན་ཁང་གི་འོས་ཤོག་གྲངས་ཐོ་གསལ་བསྒྲགས་བྱ་སྐབས། སྲིད་དོན་ཚོགས་པ་དང་མནའ་འབྲེལ་ཚོགས་པ་སུ་གང་ལ་ཡང་སྲིད་གཞུང་འཛིན་པའི་དབང་ཆ་མ་ལོན་ཚེ། བདུན་ཕྲག་འགའ་ཤས་རིང་སྲིད་དོན་ཚོགས་པ་ཁག་གི་དབར་གཅིག་གིས་གཅིག་ལ་རྒྱབ་སྐྱོར་ཡོང་བར་གྲོས་མོལ་དང་འགྲིག་འཇགས་བྱས་ཏེ་ལུས་པའི་ཉེན་ཁ་ཡོད་པ་དང་། གཅིག་བྱས་ན་ཡུན་རིང་པོ་གནས་མི་ཐུབ་པའི་གཞུང་ཞིག་ཡང་བྱུང་སྲིད་པ་རེད་འདུག་དེ་ལྟར་བྱུང་ན་རྒྱལ་ཁབ་ཀྱི་འགྲོ་གྲོན་འགོག་མ་ཐུབ་པའི་དཀའ་ངལ་ཆེ་བའི་ལོ་འདིར་རྒྱ་གར་དུ་མ་རྩ་བཙུགས་མཁན་ཉུང་དུ་ཕྱིན་པ་དང་། ངལ་རྩོལ་ཁྲིམས་གཞིར་བསྒྱུར་བཅོས་གཏོང་རིམ་སོགས་ཀྱི་འགག་རྩའི་བསྒྱུར་བཅོས་ཁག་ལ་འགོར་འགྱངས་བྱུང་ཉེན་ཡོད་པ་རེད་འདུག་རྒྱ་གར་གྱི་རྩ་ཁྲིམས་ནང་སྤྱི་ཟླ་6པའི་ཚེས་2ཉིན་གྲོས་ཚོགས་གསར་པ་ཞིག་གཏན་འཁེལ་དགོས་ཀྱི་ཡོད་པ་རེད། ད་རེས་ཀྱི་འོས་བསྡུའི་རྙོག་ཟིང་ཆེ་བའི་དཀའ་ངལ་དེ་ཚོའི་སྒང་ལ་ཡང་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ཁག་ཅིག་གིས་རྒྱལ་ས་ལྡི་ལི་ནས་བཀོད་འདོམས་བྱས་པའི་འོས་བསྡུའི་ནང་མཉམ་ཞུགས་བྱས་ན། རྒྱ་གར་གྱི་མངའ་འོག་ཡིན་པར་འདོད་པ་དང་གཅིག་མཚུངས་རེད་ཅེས་བརྗོད་དེ་ངོ་རྒོལ་གྱི་རྣམ་པ་མཚོན་ཆེད་དུ་འོས་ཤོག་མ་འཕངས་ཤིང་ཟིང་ཆ་ཡང་སློང་ཡོད་པ་རེད་འདུག་འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་འདིའི་ནང་བོད་མི་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་རྒྱ་ནག་ཏུ་གཟའ་འཁོར་འདིའི་ནང་སྔ་ལོའི་ཟི་ཁྲོན་གྱི་སྒུལ་ཤུགས་ཆེན་པོའི་ས་ཡོམ་བྱུང་སྟེ་ལོ་གཅིག་འཁོར་བའི་སེམས་སྡུག་གི་དུས་དྲན་སྲུང་བརྩི་བྱས་འདུག་གནས་ཚུལ་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གིས་འདས་པའི་གཟའ་མིག་དམར་ཉིན་ཟླ་ཉིན་གྱི་བསམ་ཡུལ་ལས་འདས་པའི་ས་ཡོམ་ཚབས་ཆེན་དེའི་འོག་འདས་གྲོངས་གྱུར་པ་དང་གོད་ཆག་ཕོག་པའི་དོན་རྐྱེན་གྱི་མྱ་ངན་དྲན་གསོ་བྱས་ཡོད་པ་རེད། དེའི་ཉིན་གྱི་བྱེད་སྒོ་ཁག་གི་ཐོག་མེ་ཏོག་གི་མཆོད་པ་ཕུལ་བ་དང་། རྒྱ་ནག་གི་འགོ་ཁྲིད་ཚོས་མངོན་གསལ་དོད་པོའི་ཐོག་ནས་མཉམ་ཞུགས་བྱས་པ་གཟུགས་མཐོང་རླུང་འཕྲིན་ཐོག་ཐད་ཀར་རྒྱང་སྲིང་བྱས་ཡོད་པ་རེད། ཟླ་ཉིན་རྒྱ་ནག་ནང་བྱུང་བའི་ས་ཡོམ་ཚབས་ཆེན་དེའི་འོག་ཁྱོན་བསྡོམས་མི་མང་འབུམ་དགུ་ཙམ་ཞིག་ལ་སྲོག་སྐྱོན་ནམ་གར་སོང་མེད་པ་ཆགས་ཡོད་པ་དང་། དེ་བཞིན་མི་མང་ས་ཡ་ལྔ་ཙམ་ཞིག་ལ་སྡོད་ས་ཆགས་ས་མེད་པར་གྱུར་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་དེའི་སྐབས་ཉེན་སྐྱོབ་ཀྱི་ལས་དོན་སྤེལ་བ་དང་། དེ་བཞིན་རྒྱལ་སྤྱིའི་རོགས་རམ་ལེན་པ་སོགས་བྱས་ཏེ་བསྐྱར་འཛུགས་ཀྱི་ལས་དོན་བྱས་པ་དང་ཆབས་ཅིག་ཏུ། རྒྱ་ནག་མི་མང་རྣམས་རྡོག་རྩ་གཅིག་སྒྲིལ་གྱི་རྣམ་པར་འགྱུར་ཐབས་གང་ཡོང་བྱས་ཡོད་པ་རེད། འོན་ཀྱང་ཧ་ཅང་སེམས་སྡུག་གིས་མནར་བའི་མི་མང་གི་ཁྲོད་དུ་ད་དུང་ཡང་དྲི་བ་གཅིག་ལ་ལན་འདེབས་བྱུང་མེད་པ་དེ་ནི། དེའི་ཉིན་ས་ཡོམ་དེས་རྐྱེན་པས་གཞུང་གི་ཁང་ཆེན་མང་པོར་སྐྱོན་དེ་ཙམ་ཕོག་མེད་ཀྱང་། ཉེ་འཁྲིས་ཀྱི་སློབ་གྲྭའི་ཁང་པ་མང་པོ་ཞིག་ཤུལ་མེད་གཏོར་བཤིག་ཕྱིན་པ་དེ་ག་རེ་བྱས་ནས་བྱུང་བ་རེད་ཅེས་པ་དེ་ཡིན་པ་རེད། ད་བར་དེའི་ཉིན་འདས་གྲོངས་གྱུར་མཁན་སློབ་ཕྲུག་ཚོའི་ཕ་མས། རྒྱ་ནག་གཞུང་ལ་དེ་ལྟར་ཡོང་རྐྱེན་དེ་ནི་སློབ་ཁང་རྒྱག་མཁན་གྱིས་ལས་དོན་ཚུལ་བཞིན་མ་བྱས་པར་འཐུས་ཤོར་བཏང་བ་དང་། ཕྱོགས་མཚུངས་དེ་ཚོའི་ཐོག་ལྟ་རྟོག་བྱེད་རྒྱུའི་འགན་དབང་ཡོད་པའི་གཞུང་གི་ལས་བྱེད་ཚོས་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་སྤེལ་བ་རེད་ཅེས་ཞུ་སྙན་ཕུལ་བ་དང་ངོ་རྒོལ་འདྲ་མིན་བྱས་ཡོད་ཀྱང་། རྒྱ་ནག་གཞུང་ངོས་ནས་དེ་དག་ལ་ངོས་ལེན་མ་བྱས་པའི་ཁར། དེ་ལྟར་གཞུང་ལ་ཉེས་འཛུགས་བྱེད་མཁན་ཐོག་སྡང་ཟུང་བྱེད་པ་དང་། དེ་བཞིན་བདེ་སྡུག་ཞུ་མཁན་གྱི་བུ་ཕྲུག་འདས་པོ་དེ་ཚོའི་ཕ་མར་དངུལ་སྙན་སྤྲད་ནས་ཁ་བཙུམ་དགོས་པའི་བཀོད་ཁྱབ་བཏང་བ་མ་ཟད། འགའ་ཤས་ཤིག་གི་ཐོག་གཞུང་གི་ལས་བྱེད་ཚོས་ཉེས་རྡུང་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཡིན་ན་ཡང་ཕ་མ་དེ་ཚོས་སྡུག་བསྔལ་བཟོད་ཐབས་མེད་པར་གསལ་སྟོན་བྱེད་ཀྱི་ཡོད་པ་ལྟར། དེའི་ཉིན་སློབ་ཁང་ལོག་པའི་འོག་ཚེ་སྲོག་ཤོར་མཁན་བུ་ཕྲུག་ཞིག་གི་སྐྱེས་མ་ཡིན་པ། པེ་ཁྲོན་གྲོང་རྡལ་གྱི་བུད་མེད་ཧྥུ་ཀུའེ་ཆུན་གྱིས་སོ་སོའི་ཡིད་སྐྱོའི་གནས་ཚུལ་བརྗོད་པའི་ནང་། ངའི་བུ་ནི་ཧ་ཅང་དངངས་འཚབ་ཆེ་བའི་ངང་གྲོངས་པ་རེད། སློབ་གྲྭའི་ཁང་པ་དེ་ག་རེ་བྱས་ནས་གཏོར་བཤིག་ཕྱིན་པ་རེད། ཁང་ཆེན་དེ་ཚོ་རྒྱག་སྟངས་ནི་ཧ་ལས་པའི་ཐབས་སྐྱོ་པོ་རེད་ཅེས་དང་། ཡང་ཁོང་གི་སྐུ་ཟླ་ཝུ་ཁྲེན་དབྱི་ཡིས་ཁ་སྣོན་དུ་བརྗོད་ཡག་ལ། ངས་དེ་སྔོན་ལོ་10་20་སྔོན་ལ་བརྒྱབ་པའི་ཕ་བཟང་འགའ་ཤས་སློབ་ཁང་དེ་ཚོ་ལས་པར་ཆས་ཐང་བ་ཡོད། གཟའ་མིག་དམར་ཉིན་མྱ་ངན་མཛད་སྒོའི་ནང་ཞུགས་མཁན་གྲས་སུ་སློབ་ཁང་གཏོར་བཤིག་ཕྱིན་ནས་སློབ་ཕྲུག་དང་ལས་བྱེད་1000་ལ་སྲོག་སྐྱོན་ཕོག་ས་པེ་ཁྲེན་འབྲིང་རིམ་སློབ་གྲྭའི་སློབ་ཕྲུག་གི་ཕ་མ་བཅུ་ཕྲག་འགའ་ཤས་ཤིག་ཡོད་པ་དང་། ཁོང་རྣམ་པས་དེར་མེ་ཏོག་དང་མར་མེ། དྲི་ཞིམ་སྤོས་སྤར་བ་སོགས་བྱས་ཏེ་གཤིན་པོ་ཚོའི་མྱ་ངན་དྲན་གསོ་བྱས་ཡོད་པ་རེད། དེའི་ཉིན་འདས་གྲོངས་གྱུར་མཁན་གྱི་ཕ་མ་མང་པོ་ཞིག་གིས་རྒྱ་ནག་དབུས་གཞུང་ལ་འདོད་བློ་མ་ཁེངས་པའི་གནས་ལུགས་ཞུ་མུས་ཡིན་པའི་ཐོག་རྒྱ་ནག་གི་སྒྱུ་རྩལ་རི་མོ་མཁས་པ་སྙན་གྲགས་ཅན་ཨའེ་ཝེ་ཝེ་ཡིས་རྒྱ་རིགས་དང་བླངས་རུ་ཁག་བསྡུ་རུབ་བྱས་ཏེ་ཟི་ཁྲོན་ཞིང་ཆེན་དུ་དངོས་སུ་བསྐྱོད་ནས། ཟླ་ཉིན་གྱི་ས་ཡོམ་ཚབས་ཆེན་དེའི་འོག་འདས་གྲོངས་གྱུར་མཁན་སློབ་ཕྲུག་གི་གྲངས་འབོར་ཇི་བྱུང་ཐོག་ཞིབ་འཇུག་བྱེད་ཀྱི་ཡོད་པ་རེད། ཁོང་གིས་གསུང་ཡག་ལ། The names are very important because that's མིང་འདི་ཚོ་ཧ་ཅང་གི་གལ་ཆེན་པོ་རེད། གང་ཞེ་ན་དེ་ཚོ་ནི་དངོས་འབྲེལ་གྱི་དོན་སྙིང་དེ་དག་རེད། དེ་མིན་གཞུང་ནས་100,000་དང་100,000་ཤི་བ་རེད་ཅེས་བརྗོད་ཀྱི་རེད་དེ། དེ་ཚོ་བདེན་པ་ཡོད་མ་རེད། མི་གཅིག་མང་བ་དང་ཉུང་བ་གཅིག་ཡིན། ཁོ་ཚོས་དེ་ཚོ་འགྲོ་བ་མི་ཡིན་པ་བརྩི་གི་ཡོད་མ་རེད། They don't see it as a human being. པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་ཚོགས་ར་ཆེན་པོ་བཀོད་སྒྲིག་གནང་མཁན་རི་མོ་བ་ཝེ་ཝེ་ལྟ་བུ་དང་མི་དམངས་ཀྱི་གནོན་ཤུགས་ལ་བརྟེན་ནས། རྒྱ་ནག་གཞུང་ནས་ཉེ་ཆར་དེའི་སྐབས་སློབ་ཕྲུག་འདས་གྲོངས་གྱུར་མཁན་གྱི་གྲངས་འབོར་ནི་5335་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་ལས་འགུལ་བ་ཚོས་གྲངས་ཚད་དེ་ནི་ཧ་ཅང་ཉུང་དྲགས་པ་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་བཞིན་ད་བར་རྒྱ་ནག་གཞུང་ནས་ས་ཡོམ་ཚབས་ཆེན་དེའི་འོག་སློབ་ཁང་ཁག་ལ་གཏོར་སྐྱོན་ཚབས་ཆེན་བྱུང་བའི་དོན་རྐྱེན་དང་འབྲེལ་ཆགས་གཞུང་འབྲེལ་མི་སྣ་ག་འདྲ་ཞིག་ལ་ཡང་འགན་འཁྲི་ཡོད་པའི་ཉེས་འཛུགས་ཐོག་ཉེས་ཆད་བཀལ་བ་བྱུང་མེད་པ་རེད། ཡང་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གཞུང་གིས་རྒྱལ་སྤྱི་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ནུས་པ་ཆེ་རུ་གཏོང་བའི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་འཛུལ་ཞུགས་ཐེངས་དང་པོ་དེ་གནང་འདུག་སྲིད་འཛིན་བུཤ་གི་སྐབས་ཀྱི་ཨ་རིའི་སྲིད་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལྷན་ཚོགས་དེས་ཨི་སི་རེལ་ལ་དམིགས་བསལ་གྱི་སྐྱོན་བརྗོད་བྱས་པ་དང་དུས་མཚུངས་འཛམ་གླིང་ཐོག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ས་ཁུལ་ཁག་ལ་སྐྱོན་བརྗོད་བྱེད་རྒྱུ་ཉུང་དྲགས་པའི་སྐྱོན་འཛུགས་གནང་སྟེ། འགྲོ་སོང་ཆ་ནས་རོགས་རམ་གནང་བ་མ་གཏོགས་དངོས་སུ་ལྷན་ཚོགས་ནང་ངོ་རྒོལ་གྱི་རྣམ་པ་སྟོན་རྒྱུའི་ཆེད་དུ་ཞུགས་མེད་པ་རེད། ཡིན་ནའང་འདི་ལོའི་སྤྱི་ཟླ་3་པའི་ནང་ལྷན་ཚོགས་དེའི་ནུས་པ་ཆེ་རུ་བཏང་བར་ཨ་རིས་དངོས་སུ་མཉམ་ཞུགས་གནང་རྒྱུའི་ཐག་བཅད་ཡོད་ཅིང་། དེ་ནི་སྲིད་འཛིན་ཨོ་བྷ་མས་ཨ་རིའི་ཕྱི་འབྲེལ་སྲིད་ཇུས་གསར་པ་ཞིག་འགོ་འཛུགས་བྱས་པ་མཚོན་པ་རེད། ཚོགས་མི་47་གྱིས་གྲུབ་པའི་ལྷན་ཚོགས་དེའི་ནང་ཚུད་པར་ཨ་རིར་མང་མོས་ཀྱི་འོས་གྲངས་ཉུང་མཐར་97་ཐོབ་དགོས་ཀྱི་ཡོད་པ་དང་། འོས་གྲངས་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་192་ཡོད་པ་དེ་ཚོའི་མང་མོས་བཅད་པའི་གྲངས་ཚད་ཡིན། ཨ་རིར་ལྷན་ཚོགས་དེར་འཛུལ་བར་འོས་གྲངས་167་ཐོབ་ནས་མང་མོས་ཀྱི་གྲངས་ཚད་ལས་དགའ་རབ་མང་བ་ཐོབ་བཞག་དེ་ཐོག་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་སྡོད་ཨ་རིའི་སྐུ་ཚབ་ལྕམ་སུ་ཟན་རའིས་ཀྱིས་འགྲེལ་བརྗོད་གནང་གསལ། We're gratified by ཁོང་གིས་གསུངས་དོན་ནི་རྒྱལ་ཁབ་སྣེ་མང་ནས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ལྟ་བུའི་རྒྱལ་སྤྱིའི་སྒྲིག་འཛུགས་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སོགས་ཀྱི་གལ་ཆེའི་ལས་དོན་ནང་ཨ་མི་རི་ཀས་དོན་སྙིང་ལྡན་པའི་སྣེ་ཁྲིད་ཀྱི་ནུས་པ་ཞིག་འདོན་རྒྱུར་རྒྱལ་ཁབ་ཁག་མང་པོ་ཞིག་གིས་རྒྱབ་སྐྱོར་བྱས་པར་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་སུ་ནིའུ་ཡོག་ཏུ་གཞི་གནས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ལས་དོན་ལས་བྱེད་སི་ཊིབ་ཁྲའུ་ཤོ་གིས་ཨ་རིས་རྒྱལ་སྤྱི་དང་འབྲེལ་ཐག་སྤེལ་བར་ལྷན་ཚོགས་འདིའི་ནང་ཞུགས་པར་དགའ་བསུ་གནང་ཞིང་། དུས་མཚུངས་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ལྷན་ཚོགས་དེའི་ཚོགས་མིར་ཚུད་པར་བརྒྱུད་རིམ་ནང་འགྲན་བསྡུར་མེད་པ་སོགས་ཀྱིས་མ་འོངས་པར་ལས་དོན་གྱི་ནུས་པ་ཐོན་པའི་ཕྱོགས་སུ་ཁ་མ་བསྐྱོད་པའི་སེམས་འཚབ་གནང་གི་འདུག་ དེ་དང་ཕྱོགས་མཚུངས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲའི་གསར་འགྱུར་རྒྱས་པ་རྣམས་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལས་རིམ་ཁག་ལ་ངེས་པར་དུ་གསན་རོགས་གནང་། གཤམ་ལ་དེ་རིང་གི་ཀུན་གླེང་ལས་རིམ་དབུ་ཚུགས་ཀྱི་རེད། རྣམ་པ་ཚོས་དེ་རིང་གི་ཀུན་གླེང་ལས་རིམ་ནང་ཞལ་པར་བརྒྱུད་བྱས་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས།